མར་བཟོས་ཀྱོག་རེད་ཟེར་བས་ཨ་ནི། ཨ་ཙི་ནོར་བུ་ནི། ནོར་བུ། ཡར་བལྟས་ཚེ་ཅི་ནས་ག་པར་འགྲོ་མཁན་ཡིན་པ། ང་ལས་ཀ་འགྲོ་མཁན་ཡིན། མི་དགོས་མི་དགོས། ལས་ཀ་ས་འགྲོ་མི་དགོས། ང་ནི་རང་དཀའ་ལས་རྒྱག་པ་མཐོང་ན་སེམས་ཁྲལ་ཅི་ལྟར་བཟོད་ཀྱི་མི་འདུག་གོ། ཨ་ནི་ང་ལས་ཀ་མ་བྱེད་ན་རང་ལྷགས་པ་སྐམ་བྱས་བསྡད་མཁན་པས། ལྷགས་པ་སྐམ་ན་རྒྱགས་འགྲོ་འགྲོ་མ་རེད། ཁ་ས་ད། ཨ་ལས་འོན་བྱས་པས་རང་ལ་ག་རེ་དགོས། སྟོད་ཐུང་དགོས་པས། སྟོད་ཐུང་ནང་ལ་ཆོག་ཏུ་འདུག་ས། ད་བྱས་ན་ལྷམ་གོག་དགོས་པས། ལྷམ་གོག་ནང་ལ་བཞག་ས་ཁོར་མི་འདུག་ས། ད་བྱས་ན་མོ་ཊ་དགོས་པས། གྲོང་པས་མོ་ཊ་གསར་པ་ཅིག་ཉོས་བཞག་ས། ད་བྱས་ན་ཁ་པར་དགོས་པས། ཁ་པར་ད་ལྟ་རྙིང་པ་ཅིག་རེད་འགྲོ་བྱེད་ཀྱི། ད་བྱས་ན་ཆུ་ཚོད་དགོས་པས། ཁ་པར་རྙིང་པ་འདི་གར་ཆུ་ཚོད་འདུག་ས། ད་བྱས་ན་རང་ལ་ག་རེ་དགོས། ང་། རང་མ་གཞི་ག་རེ་བྱུང་ནའི་འགྲིག་ག་ཕར་རྒྱུགས་ད་ད། དཔལ་འབྱོར། ལྟོས་ད་ད། རང་ལ་ཨ་ཅེ་འདི་འདྲས་ཅིག་དགོས་པས། མི་དགོས་ལ་འདི་འདྲས་ཅིག་བྱེད་ཀྱི་ང་ནི་གང་འདྲ་འུ་ཙི་ལ། བྱས་ཙང་དཔལ་འབྱོར། ཡིན་ནའི་རང་གི་ནམ་རྒྱུན་གྱི་བྱབ་ཆུང་དང་བློ་ཁོག་མེད་མགྱོགས་དེ་ང་ཡང་དགའ་པོ་ཞེ་དྲག་མི་འདུག་བ། ངས་བྱབ་ཆུང་ག་རེ་བྱས་སོང་ངས་ད། ལྟོས་ད་ད། ལས་ཀ་ག་རེ་བྱས་ནས་ཐག་རྐང་གཅིག་ཆོད་ཡ་ཡོད་མ་རེད། བྱས་ལ་ཞིབ་ཅིག་རྒྱག་པ་ཆ་ག་བྱེད་ཀྱི་རེད་དེ་ལས། ནང་ལ་ནི་ཕན་རྐང་གཅིག་ཐོགས་མི་འདུག་ད་དེ་བྱབ་ཆུང་དང་བློ་ཁོག་མེད་མགྱོགས་མེད་ན་ད་དེ་ག་རེ་ཨ། ཡོང་ང་། ད་བྱས་ན། མེད། ད་དེ་སུ་རེད་ཡ། དེ། བྱབ་ཆུང་མེད་པ་བྱས། བློ་ཁོག་ང་ལས་ཆེ་ང་གསར་པ་འདིར་ལྟ། ཡ་ད། ཕེབས་ཤོག་ག་རེ་ལྟ་ཡག་འདུག་གས་ལྟ། ཉིན་མཚན་མེད་པར་བལྟས་བྱས་བསྡད་ན་སྐྱོ་གི་མི་འདུག་གས་ཨ། ཙི་ལྟ། མདོག་དེ་ལས་མེད་པ། ད་དུང་སྒོར་མོ་200,000གི་རྒྱན་ཆ་དགོས་ཡོད་ཟེར་ག་བྱས། སྒོར་མོ་200,000གི་རྒྱན་ཆ་འཁྱོག་པ་འདུག་གས། ཉོས་ན་འཁྱོག་པ། མ་གཞི་ནས་200,000ག་འདི་སྣོན་པའི་300,000རྒྱོབ་བྱས་500,000ཅིག་དགོས་པས་ཉོས། ཨོ་ཙི། དེ། ང་བྱབ་ཆུང་རེད་ཤག་ང་བློ་ཁོག་མི་འདུག་ལས་ཀ་ག་རེ་བྱས་ནས་ནང་ལ་ཕན་ཐོགས་མི་འདུག་ཟེར་ག་བྱས། ད་བྱས་ན་ཡོང་ང་། ངས་སང་ཉིན་རང་ལས་ཁུངས་ནང་ལ་ཕྱིན་བྱས་ལས་ཁུངས་རྣམ་གྲངས་སྒོར་མོ་500,000དེ་ནས་490,000ནང་ལ་མར་འཁྱེར་ཡོང་གོ་ཨ་ནི་འདི་ཁྱེད་རང་ཚོས་གཏོར་ཤིག་ཨ་ནི་ངས་ཟླ་བ་ཡིན་ནང་དེ་ནས། དཔལ་འབྱོར་ཕོ། ལོ་39ཏང་གི་སྐྱིད་སྡུག་ནས་ཕུད་རྒྱུ་དང་ལས་གནས་ནས་ཕྱིར་འབུད་བྱེད་རྒྱུ། ཐོན་ཡོང་གོ་ཨ་ནི་བྲིས་པ་འདུག་གས། ཨོ་མི་དགོས་མི་དགོས། ད་ང་དེ་ལས་ལྷག་པའི་འཇོན་ཐང་ག་རེ་སྟོན་དགོས་རེད་པས་ད། ཇག་པ་རྒྱབ་ག་ཕྱིན་ག་ཨོ་མེད། ཁབ་ལུད་རྒྱབ་ག་ཕྱིན་ག་འོ་ན། མི་དགོས་མི་དགོས། རྐུ་མ་རྐུ་ག་ཕྱིན་ག་མེད་མེད་མེད། ཡང་མེད་ན་ཨའོ་ཏོ་མ་ནང་བཞིན་དེ་དགའ་སྐྱིད་གླིང་གི་ཁྲོམ་ར་འདི་ཐལ་ཐལ་པེ་ཐལ་བཟོས་ག་ཡིན། ཨོ་མེད་མེད་མེད། ད་བྲིས་སོང་། ད་ང་ཕྱི་ལོགས་དུ་བ་ལེགས་ཚེ་འཁྱམ་ག་འགྲོ་མཁན་ཡིན། བྱས་ཙང་དེ་རིང་འདི་རང་གིས་ཚལ་སྣ་ཁ་གསུམ་དང་ཐང་བཞི་བཟོས་ཤིག་གལ་སྲིད་བཟོས་མི་འདུག་ན་ངས་རང་ངོ་ཐོག་བཟོས་གོ་ད། ཧ་གོ་སོང་ངས། ཨོ་གོ་སོང་། ཧ་གོ་སོང་ངས། གོ་སོང་གོ་སོང་གོ་སོང་། ང་གྲུང་ད། ཀྱུ་ཀྱུ་ཀྱུ། ཐེ་གོ། ཨོ་མ་གཏོགས་ཉོན། ཐེ་གོ། ད་དེ་འདྲའི་ཅིག་དགོས་པས། མི་དགོས་ལ། ཁྱོ་ག་དེ་འདྲས་ཐུག་ན་ན། རྒས་མ་རེད་དངོས་གནས་རྒས། གཟུགས་པོ་ན་ཚ་ཁྱད་མཚར་དེ་འདྲ་ལིག་མ་རེད་ལ། བྱས་ཙང་ཡ། ད་ཡིན་ནའི་ལྷ་མོ། ལྷ་མོ་རང་གིས་ང་ནམ་རྒྱུན་ཕྱི་ལོགས་ལ་ཁྱུག་ཙམ་ཕྱིན་པ་རེད་པ། འདི་མ་ཟ་འདི་མ་འཐུང་འདི་མ་བྱེད་ཟེར་ཏེ་ང་དགའ་པོ་ཁྱོན་མེད་ད། བྱས་ན་ཡོང་ང་། ནོར་བུ། ཡ་ལས་སུ་ག་འདྲ། རང་ག་པར་འཁྱམ་ནི་ཁྲ་ནས་འཁྱམ་ཤིག་འཁྱམ་བྱས་བདུན་ཚིགས་གཅིག་ཙམ་ཅིག་ལོག་བདུན་ཚིགས་གཅིག་ཟེར་ན། ཨ་ལས་མ་རེད་མ་རེད། བདུན་ཕྲག་གཅིག་ཙམ་ལོག་མ་ཡོང་ནས་ལས་ངས་ཁྱེད་ཁྱེད་ལབ་མ་ཡོང་། རང་ག་རེ་ཟ་སྙིང་བྲོ་ནས་ཟོ་ཤིག་ག་རེ་འཐུང་སྙིང་བྲོ་ནས་འཐུང་ཤིག་ཐ་མག་སྐྱེལ་སྐྱོ་དེ་ལས་འཐེན་ཤིག་རང་སོ་སོས་སོ་སོ་བཟོ་གོ་མ་བདེ་བྱས་བྱས་ག་རེ་བྱེད་འདོད་ཡོད་ནས་བྱེད་ཤིག་ངས་ཁྱེད་ཁྱེད་ལབ་མ་ཡོང་། ཨ་ནི་ང་ལས་དེ་ཏུ་ཡུལ་ཀུ་ཡུལ་ར་བྱས་བསྡད་ཀྱི་ཡིན་ད། ཏུ་ཡུལ་ཀུ་ཡུལ་ག་རེ་བྱེད་ཉན་པས་ད། འུ་ཚོས་མི། ཨ་ནི་རང་གིས་ཁ་དེ་བདག་པོ་མ་རྒྱབ་བྱས་བྱས་ཨ་ཁུའི་འཁྲིས་ལ་འཐེན་ན་ང་ནི་སྐྱོ་རོགས་ཀྱི་ནོར་བུ་གསར་པ་ར་ཅིག་དགོས་མ་རེད་པས། ནོར་བུ་གསར་པ་སུ་དགོས་པས། ཨེམ་ཆི་ལགས་པ་ལགས། རྒན་གཞོན་མེད་ཀྱོ་ཕ་རྒྱུ། ཨོ་ཟི་ལ། དེ་ལྟོས་དང་། རང་ལ་ཨ་ཅེ་དེ་འདྲས་ཅིག་དགོས་པས། མི་དགོས་ལ་ད་དེ་འདྲའི་འདྲ་བ་ཙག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 ་ཅིག་བྱེད་ཀྱི་ང་ནི་ལ། ལྟོས་དང་དཔལ་འབྱོར། ད་ཡིན་ནའི་རང་གིས་ང་འཚང་དགོས་དུས་མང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 ་ཟེར་ཏེ། ཡང་སུན་སེ་ར་འདུག་ག་ངས་མང་མང་མང་ག་རེ་ཟེར་གི་འདུག་གས་ད། ཨ་ཙི། རང་གིས་ང་ཡ། ཨོ། ལྷ་མོ། ད་དེ་རིང་ཁ་པར་ལྟ་ཡ་མང་དྲགས་སོང་ཨ། ཨོ། གོས་ལོག་ཐུབ་ཚོད་གོན་ཨ། ཕྱི་ལོགས་ཁ་ལག་མ་ཟ་ཨ། ཨོ། པུས་མོ་འཁྱག་ང་། སྐེད་པ་ན་ཡོང་ང་། འདི་ཟོ། འདི་མ་ཟོ། འདི་འཐུང་། འདི་མ་འཐུང་ལབ་ར། ཨ་མ་ང་ནི་དཔེ་འདི་ཐང་སེ་བླ་མའི་མན་ངག་ཟོ་འདི་མགོ་ལ་ཟེ་སྐོར་རྒྱབ་ཡོང་གི། ད་བྱས་ན་ཡོང་ང་། ལྷ་མོ། ལྷ་མོ་ལོ། ད་ཡང་དེ་ད་རིང་རང་གི་ཁ་པར་ལྟ་དུས་ཚོད་དེ་ལེགས་ཙམ་ཐུང་དྲགས་སོང་ང་། ཡ། དེ་རང་གི་གཞིས་ཀ་རྩེའི་ཝང་ཧོང་ཨ་ཅག་བང་པི་ལགས་བྱས། ནག་ཆུའི་ཝང་ཧོང་ཅོ་འབྲོང་ལགས་བྱས། ལྷོ་ཁའི་ཝང་ཧོང་ཨ་ཅག་བྱ་མོ་ལགས་བྱས། འོ་ད་ཁོ་རང་ཚོའི་ཐད་གཏོང་དེ་བལྟས་མ་སོང་ང་། ད་རང་ལྷོད་ལྷོད་བྱས་ཁ་པར་བལྟས་བྱས་སྡོད་ཤག་ཨ་ནི་ད་འདི་ཏོག་ཙམ་སོང་ནས་གྲོད་ཁོག་ལྟོགས་སོང་ན་ཁ་པར་སྒང་ནས་ཝའི་མའི་ཅིག་སྐད་རྒྱབ་ན་ད་ག་རེད། ཁ་སྐོམ་གྱི་འདུག་ན་ངས་ཕྱི་ལོགས་དེ་ག་ལག་ཤང་ཚ་ཅིག་ཉོས་བཞག་ཡོད། འོ་དེ་བཏུང་ཤིག་ཨ་ནི་རང་ལ་ག་རེ་དགོས་ཡོད་ནའི་པ་ཕ་དང་ཨ་མ་ཁྱེར་ཤོག་ལབ་དང་ཁོ་གཉིས་ཀྱིས་རང་ལ་གཡོག་རྒྱུག་གི་རེད། འདི་འདྲའི་ཡང་གང་ཞིག་མོ། ཡིན་ནའི་ཁྱེད་རང་ཚོས་ང་ལེགས་ཙམ་སེམས་ཁུར་བྱེད་ཡ་ཉུང་དྲགས་འདུག་ཨ། སེམས་ཁུར་བྱས་གོ། ངས་སེམས་ཁུར་བྱས་པས་མ་ཚད་ང་གཉིས་ཀྱི་ཕ་མ་དང་སྤུ་གོ་ལས་རང་ལ་སེམས་ཁུར་བྱེད་རོགས་ལབ་གོ། ཨ་ནི་རང་ག་རེ་བྱེད་སྙིང་བྲོ་བྲོ་བྱེད་དང་ཨ་ནི་ཉིན་མོ་གཅིག་ང་གཉིས་ཁ་ཁ་བྱས་ན་ད་ག་རེད། ཨོ་ཙི། ག་རེ་ཟ་འོ་ཡི་ང་ཁ་ཁ་བྱེད་ཉན་མེད་ད། དེ་ཙང་ང་ཁ་ཁ་བྱེད་མིན་ད། ཙང་མིན། ད་ཡིན་ནའི་ལྷ་མོ། རང་གིས་ང་ཕྱི་ལོགས་ལ་ཁྱུག་ཙམ་འཁྱམ་ག་ཕྱིན་མུར་བ། ཁ་པར་ཞེ་པོ་རྒྱབ་ཡ་དེ་ཡང་ཡག་པོ་མི་འདུག་ཨ་ཙི། ངས་ཁ་པར་རྒྱབ་པ་ག་རེ་ཡོད་རེད་ནི། ད་རང་གི་ཁ་པར་དེ་ཏོག་ཙམ་སླེབས་དང་ངའི་རོགས་པ་ཁོང་ཚོ་དང་ཉོབ་བྱས་བསྡད་ཀྱི། ད་དུང་ཁོང་ཚོས་ཤོབ་བཤད་ཅིག་དང་ཨེ་འདྲས་བཟོས་ཤག་ལྟོས་ཨ། ག་འདྲས། ཚུགས་སང་ཚུགས་སང་ཚུགས་སང་། ད་ཚུགས་སང་། དཔལ་འབྱོར་གྱི་ཨ་ཅེའི་ཁ་པར་མ་སླེབས་པ་ཤོག་ཟེར་བ་ད་ད། ཨ་ཙི། ད་ཡང་ཨ་ཅེའི་ཁ་པར་རེད་ཤག་ཨ་ཅེ་དེ་རྟག་པར་ཞིག་ཁ་པར་རྒྱབ་མ་ཡོང་ཟེར་ན་ཨ་ད་ཨོ་ལགས་ཏོ། དཔལ་འབྱོར། ཨོ། ད་རང་ཅོ་ཟ་གི་ཡོད་པས་ཨ། ང་ཟས་ཚར། ཨ་ནི་སོ་སོ་ཟ་ཉིན་ཟ་ཉིན་བྱེད་ཤེས། ག་རེ་ཟ། དེ་འདྲ་ཡིན་ན་ཡོང་ང་། ནོར་བུ། ང་དང་སྤུ་གུས་རང་ལ་སེམས་ཁྲལ་བྱས་བྱས་ཁ་པར་རྒྱབ་ཡ་དེ་དཔེ་ནོར་ཤག་ཕྱི་པོ་བསྡད་ན་ནི་རང་ཞིབ་ཅིག་ཟིན་མེད་འགྲོ་ཨེ་བསམ། བདེ་འཇགས་ཀྱི་གནས་ཚུལ་ལྷག་མ་ཡོང་ཨེ་བསམ། ལོག་མ་ཐུབ་བྱས་གཅིག་པོ་ལས་བསྡད་མེད་འགྲོ་ཨེ་བསམ། མིའི་ཨ་ཅེ་ཡ་མགོ་འཁོར་བསྡད་མེད། ལྟོས་ལྟོས་ལྟོས། མིའི་ཨ་ཅེ་མགོ་འཁོར་མེད་ད་ཡ། མ་རེད་མ་རེད། ཁྱིམ་ཚང་དང་ཚེ་སྙན་གྲགས་ལ་གནོད་པའི་ལས་ཀ་བྱས་མ་ཡོང་ཨེ་བསམ། ད་ཡིན་ན་སེམས་ཁྲལ་བྱེད་ཀྱི་མེད་ལ་ཁ་པར་ལས་རྒྱག་གི་མེད། རང་ལོག་མ་ཐུབ་ན་ཁྲོམ་རྒྱག་དྲག་ད་པ་སྐྱུག་པ་སྔས་ལ་རྒྱབ་བྱས་ཉལ་སྡོད་ཤིག་རང་ལ་ན་དེ་མོ་གོ་ན་ང་ལས་རང་མོ་གོ། ཨོ་ཙི། ང་གོ་ཡོད། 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 ད་ཡིན་ནའི་དཔལ་འབྱོར་རང་གི་ནམ་རྒྱུན་ང་ཡ་ངའི་གྲོགས་མོ་མཉམ་པོ་མ་འགྲོ་ཟེར་གི་འདུག་རྒྱུགས་ཤིག་རྒྱུགས་ཤིག་ད་རང་གི་རོགས་པ་དེ་ཚོ་གཅིག་ལྟོས་དང་། ཁྱོ་ག་དམའ་འབེབས་བཏང་བསྡད་མཁན་གཅིག་བྱས། མི་ལ་རྒྱབ་བཤད་རྒྱབ་བསྡད་མཁན་གཅིག་བྱས། མ་ཅང་རྐྱང་རྐྱང་རྒྱབ་མཁན་གཅིག་བྱས། ཞབས་དག་རྐྱང་རྐྱང་རྒྱབ་མཁན་གཅིག་བྱས། གཅིག་དེ་སྙིང་རྗེ་ལ། ག་རེ། ག་རེ་ཟེར་ཡོད་པས་ཝེ། ད་རང་ག་པར་འགྲོ་གི་ཡིན་ན་རྒྱུགས་ཤིག་རང་ལ་ནང་དུ་མ་གོ་ན་ང་ཚོ་ལ་རང་གོ་ཡ་མི་འདུག་གོ། ཨ་ཙི། འོ་ན་ངས་རོགས་པ་ཆོ་མེད་དེ་ཚོ་མཉམ་པོ་ཕྱིན་མ་ཡོང་། ཨ་ལས་ད་བྱས་ན་ཆོ་ཡོད་པ་དེ་གྱད་མཉམ་པོ་འགྲོ་ཉན་ཡིན་ཟེར་གོ་བས། དངོས་གནས་ཡིན། རོགས་པ་ཆོ་ཡོད་མགྱོགས་དེ་ཚོ་མཉམ་པོ་ཕྱིན་ན་ཡག་པོ་འདུག་ཨ། ད་རོགས་པ་ཆོ་ཡོད་མགྱོགས་མཉམ་པོ་ཕྱིན་ན་ཕྱིན་མ་རེད། ད་ཁོ་ཚོའི་དགེ་མཚན་དེ་མང་ཙམ་སློབ་སྦྱོང་བྱེད་ཤོག་ཨ། ཡོ་ཡོ། ཧ་གོ་སོང་ངས། ཧ་གོ་སོང་། ད་ཡིན་ནའི། རོགས་པས་ང་རོགས་པ་མཉམ་པོ་འགྲོ་དུས་ཁ་པར་རྒྱག་དེ། འདི་རྒྱབ་པར་བ་ང་སྨན་ཙམ་འགོར་མི་འདུག་ཝེ། ག་རེ། ད་རུང་བསྡད་སྡོད་ད། ད་ངའི་རོགས་པ་དེ་བཀྲ་ཤིས་དང་དོན་གྲུབ་དང་ཁོང་ཚོ་ཁ་པར་སྐོར་རྒྱབ་མཁན་སྐོར་ཡོད་མ་རེད། ཨོ་ཙི། ཨ་ནི་ཁོང་ཚོ་ག་པར་ཡོད་རེད། ཁོང་ཚོ་སྨན་ཁང་བསྡད་ཡོད་རེད་དེ་ཤ། ཨོ། བྱས་ཙང་ག་སྨན་རྩིས་གལ་ཆེ་གི་རེད། བདེ་ཐང་གལ་ཆེ་གི་རེད། སྨན་རྩིས་གལ་ཆེ་གི་རེད། ཁྱིམ་ཚང་གལ་ཆེ་གི་རེད། སྨན་རྩིས་གལ་ཆེ་གི་རེད། ང་གལ་ཆེ་གི་རེད། སྨན་རྩིས་བསམ་བློ་བཏང་དྲགས་ན་ཉི་མ་གཅིག་སྨན་རྩིས་མེད་ཆགས་ཡོང་། དཔེ་ལ་དཔེ་ལ། ད་དེ་རིང་ན་ཉོབ་ཆ་གང་ག་ལོག་ངའི་གདོང་པ་འདི་ཟོས་སོང་། ཨོ་ཙི་ཨོ་ཙི་ཨོ་ཙི་ཨོ་ཙི། ཨ་ངོ་། དཔལ་འབྱོར། ད་ལྟོས་ད། རང་ལ་ཡ། ང་གསར་པ་འདི་གོ། ད་ལྟའི་ང་འདི་གོ། ལྷ་མོ། ད་བྱས་ན་ལྷ་མོ་རང་ལ། ང་གསར་པ་འདི་དགོས་ཡོད་པས། ད་ལྟའི་ང་འདི་དགོས་ཡོད་པས། ང་། ད་ལྟའི་རང་དགོས། དཔལ་འབྱོར། ཨོ། ཡ། ཨོ་ཙི། རང་གིས་ཉོས་པས། ཨོ་ཨོ། རང་ཆུ་ཚོད་དེ་བློར་འགྲོ་བ་ཧ་གོ་ཙང་ངས་བརྗེད་དེ་བསྡད་བྱས་རང་ལ་ཉོས་པ་ཡིན་ད། ཨོ་ཡ་ཅོ་ཨ། འདི། ངས་རང་ལ་བཅངས་པའི་བརྩེ་དུང་གི་མཚོན་རྟགས། དཀར་རྐྱང་རེད་པས། དམར་རྐྱང་ཡིན། ཡ་ཅོ་ཨ། དཔལ་འབྱོར། ཨོ། ད་ལྟོས་ད། རང་ཧ་མདོ་ག་རེ་ཉོ་གི་ཡོད། ང་ལབ་ད། ང་གཉིས་ཉོ་ག་འགྲོ། ད་ང་གཞན་པ་མི་དགོས། ཨ་ནི། ང་རྗེས་མ་རྒྱ་གར་ཞབས་བྲོ་འཁྲབ་དུས་ཇུན་ཙི་སྙིང་རྗེ་མོ་ཞིག་ཉོས་ཨ། ཡོང་ང་ཡོང་ང་ཡོང་ང་འགྲོ། ད་བྱས་འགྲོ། འགྲོ། ཧེ་མི། སྦྱིན་བདག་ལགས། ང་ག་པར་འགྲོ་དགོས་རེད་པས་ད། ནོར་བུ། ང་གཉིས་ཁྲོམ་ལ་འགྲོ་འགྲོ། ད་དེ་འདྲ་སུ་ཨར་ཏིང་རེད་ལ། སྦྱིན་བདག་ལགས་ང་སྒུག་གནང་དང་། ད་བྱས་ན་ཧྲན་ཅི་ལའོ་ཧྲི། ཨ་རོ། ཨའོ་ང་ཡོང་གི་ཡོད་ད་ནོར་བུ་ཟེར་ག་ཅིག་ཨོ་ཙི་ཞིག་ཡར་ཕེབས་ཤོག་ཁོ་རང་ཚོ་གིས་དཔེ་མི་སྲིད་ཡག་པོ་འཁྲབ་གནང་སོང་། འཁྲབ་གནང་སོང་ཨ་ལ། ཁོ་རང་ཚོ་ལ་དགའ་བསུ་དེ་ལས་ཚ་ཚ་ཞིག་གནང་ཤོག་ཨ་ཡ་ཅོ་ཐོག་ཆེ། ད་ཁོ་རང་ཚོའི་དེ་ནང་ཡིན་སོང་ན་ནང་དོན་ཡག་པོ་ཡོད་པའི་སྒང་ལ་ཆོབ་ཡག་པོ་ཡོད་པ། ཁོ་རང་ཚོའི་འཁྲབ་རྩལ་ཡག་པོ་ཡོད་པ། དེའི་སྐོར་ལ་དུག་ལོག་དེ་ང་ད་ཨ་མ་ང་གང་འདྲ། དེའི་སྐོར་ལ་ཞའོ་ཞའོ་ཨ་ནི་ག་རེ་དེ་འདྲས་ཀོ་ཙི་ཞུ། ཨ་ལས་རྒན་ལགས་ཁོ་རང་ཚོས་ག་འདྲས་ཞིག་གསུང་གི་ལྟ་གིན་ད་རྒན་ལགས། ལགས་སེ་ཡག་པོ་ཞེ་དྲག་འདུག་ལས་ཁྱུག་ཟེར་འགའ་ཡང་ང་ཚོ་རྒན་མོས་ཀྱང་བཅུག་སོང་ང་ཐུགས་རྗེ་གནང་ཞུ་གི་ཡིན། དངོས་གནས་ཡག་པོ་འདུག་དེའི་སྒང་ལ་ཡང་ད་དུང་དེ་རིང་ག་རེ་ད་དེ་རིང་འདི་འདི་རེད་བ། 群口相声 རེད་བ། མི་ཞིག་གིས་ང་བུ་གཉིས་དང་བུ་མོ་གཉིས་བྱས། ཨ་ནི་དེ་ནས་ཁྱེད་ཚོའི་དངོས་གནས་འདི་ག་རེ་ཟེར་རེད། དབྱིངས་པའི་ནང་ལ་ཡག་པོ་ཞེ་དྲག་འདུག་ད་གིན་འགོ་འདུག་བཙུགས་ད་ག་རྒན་ཧྲན་ཆེན་ལགས་ཁྱེད་ཚོའི་འདི་མིང་བརྩམས་བྱའི་མིང་ནོར་བཏང་ནོར་སོང་ཨ། བརྩམས་བྱ་མ་རེད། ཁྱེད་རང་ཚོས་འདི་བཙུགས་འདི་མིང་འདི་རེད་རེད། ནོར་སོང་ཨ། ནོར་བ་ད་ག་ལམ་སང་འགོ་འདུག་བཙུགས་ད་ཁོ་རང་གིས་ལམ་སང་ཀླད་པ་འདི་གཅིག་དཀྲུགས་བྱས་ལམ་སང་འདི་དང་ཡག་པོ་བྱས་བྱས་དངོས་གནས་ང་ཚོ་ཡང་ལམ་སང་ཁོ་ར་དེ་ཡང་ཤའོ་ལྡན་ཞིག་བཟོས་སོང་ཨ། འདི་དངོས་གནས་ཡག་པོ་ཞེ་དྲག་རེད། དེ་བས་ཀྱང་ག་རེ་ཡིན་ཟེར་ན་ཡང་དགོད་བྲོའི་གཏམ་གླེང་ཟེར་དེ་གཏམ་བརྗོད་ཐུང་གྲས་དང་མ་འདྲ་བས། ཁོས་ད་ཡང་དོ་དགོང་རྒྱ་གར་ཏིས་ཏིས་ཁྲིད་རྒྱུ་རེད་འདུག་ག་ཁོས་ལིང་གོ་ཤིང་དེ་འདྲ་གི་མི་འདུག་ག་ཁོ་ཁ་ཐུག་ག་རེ་ཟེར་ང་ཚོ་གཏམ་བརྗོད་ཐུང་གྲས་ཟེར་ཡང་ཨ་ལེ་ཡིན་གཅིག་མིན་གཅིག་ཁོ་རའི་དེ་ག་རེ་ཟེར་སྒྲུང་འདི་ནང་འཛུལ་བྱས་བསྡད་ཡོད་རེད་པ། འདི་ག་རེ། ད་ལྟའི་དེ་དགོད་བྲོའི་གཏམ་གླེང་ཟེར་དེ་ཡང་ཁ་ཐུག་ཁོ་ར་གཟི་མི་ཟི་གའི་རྣམ་པ་དང་ཕར་ཚུར་交流བྱས་ཡོད་རེད་པ། རེད་རེད། འོ་འདི་བྱས་ཙང་འདི་གས་ཁྱེད་ཚོས་བེད་སྤྱོད་བཏང་བྱས་དངོས་གནས་ཡག་པོ་བྱས་སོང་། འདི་གང་ཁྱེད་རང་ཚོའི་འཁྲབ་ཆས་ཡིན་ནའི་རེད། དོ་སྣང་ཞེ་དྲག་བྱས་ཤག་སྔོན་ཆད་ཁོ་ར་ལུས་རྩལ་མཚན་ཚོགས་ནང་ལ་ཡང་གྲ་སྒྲིག་བྱས་པའི་བཟོ་འདྲ་བྱས་ཤག་ཡག་པོ་ཞེ་དྲག་འདུག་ཐུགས་རྗེ་གནང་རྒན་ལགས་ཐུགས་རྗེ། ཨ་ནི་ད་ག་འདྲ་ལབ་དགོས་རེད། ཁ་སང་དང་པོ་འདི་ད་ཁྱེད་རང་ཚོ་འཁྲབ་ཡག་ཡག་ཐག་ཆོད་ཧང་སང་། འདི་ནས་ཡང་ད་ལྟ་ཞེ་པོ་འདྲ་ཧང་སང་མ་སོང་། དེ་ལས་མ་རྩ་རང་བྱས་ན་རྨང་གཞི་རང་བྱས་ན་དངོས་གནས་ཡག་པོ་ཞེ་དྲག་འདུག་ལགས་སེ། ཨ་ནི་མུ་མཐུད་ཤུགས་སྐྱོན་རོགས་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་རྒན་ལགས་ཐུགས་རྗེ་གནང་། རྒན་བློ་ལྡན་ལགས། ཡག་པོ་ཞེ་དྲག་འདུག་ཡང་བསྐྱར་ཡག་པོ་འདུག་ཐུགས་རྗེ་ཐུགས་རྗེ། ག་ཟེར་ནི་ག་ཟེར་ཡིན། ཐལ་མོ་ཁག་གསུམ་བསྡད་རེད་པ། ཨོ་རེད། ཁག་གསུམ་མི་འདྲ་གསུམ། མི་འདྲ་གསུམ་རེད། མི་འདྲ་རེ་རེ་ལ་ཁོ་ར་ཡང་མི་འདྲ་རེ་རེ་འདུག་པ། དམིགས་བསལ་ག་རེ་འདུག་ཡང་གཅིག་མི་འདྲ་རེ་མཐོང་ཡག་འདུག་པ། ཡག་པོ་ཞེ་དྲག་དེ་རིགས་དེ་གསུམ་འདྲ་བྱས་ནས་ལས་ཡང་ཁོ་ར་ཡང་ཡག་པོ་ཞེ་དྲག་འདུག་གཙོ་བོ་ཁྱེད་རང་ཚོས་ག་རེ་ཟེར་ན། ཁོ་འདི་གང་འདི་ཡོད་མ་རེད། 状态 ཡོད་མ་རེད་པས། རྣམ་པར་ཡག་པོ་ཞེ་དྲག་འདུག་ལྷག་པར་དུ་ག་ཟེར་ན་ང་རང་ཚོའི་ན་བཟའ་མཆོད་སྟངས་ཡིན་ནའི་རེད། ག་ཟེར་ན་སྐུ་གཟུགས་ཀྱི་འཁྱེར་སྟངས་ཡིན་ནའི་རེད། རེད་པ། བཀའ་མོལ་གསུང་སྟངས་ཡིན་ནའི་རེད། འདི་ཚོ་གང་ལོ་ཚ་རིང་པོ་ཞེ་པོ་འདུག་ལགས་སེ། ལྷག་པར་དུ་ག་ཟེར་ན་ད་རེས་འདི་ནང་ལ་ཡ་ག་ཟེར་ན་དངོས་གནས་བྱས་ན་མི་གཉིས་ཀྱིས་འདི་གོ་གནས་སྐུ་པོ་ཚོར་བཤད་ཡ་རང་ཡོང་བཤད་ཐུབ་རེད་དེ། ཡིན་ནའི་ཁྱེད་རང་ཚོ་ག་ཟེར་ན་རྣམ་པ་འདི་འདྲས་འཚལ་བྱས། 就活道具 ཟེར་བ་དེ། 人物 ན་ད་དེ་ག་ཟེར་ན 相声剧 གི 意思 ཏོག་ཙམ་འདུག 他有种特定的人物关系 ཡོད་བྱས་两个夫妻，那对现实的 ག་ཟེར་ན 满足与不满足之间的一种，是吧？ རེད། 借用两个人活道具，我找一个道具，你找一个道具，活道具来 ག་ཟེར་ན 丰富这个剧的一个效果。 རེད། འདི་ག་ཟེར་ན་ནང་དོན་དངོས་གནས་ཀྱི་མི་གཉིས་ཀ་བཤད་ཐུབ་དེ་ལས་ད་འཁྲབ་ཚར་ནས་འདི་ག་ཟེར་ན་ད་རིག་རྩལ་ག་ནས་འདི་དོན་ཐུབ་མ་རེད་པ། ད་ཁྱེད་རང་ཚོས་འདི་འདྲས་ཅིག་བྱས་བྱས་མིའི་འདྲས་ཅིག་活道具 ཅིག་འཚལ་བྱས་འདི་འདྲས་བྱས་ཏེ་དངོས་གནས་འདི་ཡག་པོ་ཞེ་དྲག་འདུག་འོ་འདི་ག་ཟེར་ན་ལམ་སང་ཁོ་འཁྲུག་པོ་ཆགས་ཡོང་གི་རེད་པ། འོ་བྱས་ཙང་འདི་འདྲའི་ག་ན་ཁྱེད་རང་ཚོས་བསམ་བློ་བཏང་ཡག་དང་དེ་ཅིག་དང་དངོས་གནས་དཔེ་རང་རེད་ཤག་འདི་ག་ཟེར་ཁྱེད་རང་ཚོས་ག་རེ་ནས་创作 གི 思维 的非常活跃。哦，尤其是 ག་ཟེར་ད་ང་རྒྱ་སྐད་རྒྱག་ད་རྒྱ་སྐད་མ་རྒྱག་ད་ད་འགྲིག་མི་འདུག 尤其是你们在舞台上的那个状态投入，我觉得非常好，非常有经验的四位演员，你们点赞。 ཐུགས་རྗེ་གནང་རྒན་ལགས། 好，这是的。 ལགས་སེ། ཐུགས་རྗེ་རྒན་ལགས་ཐུགས་རྗེ་གནང་། དེ་ནས་ཨ་ལས་ངས་དགོངས་མ་ཚོམས་ཟེར་གྱི་ད་ད་གིན་མིང་ཤོད་དང་ནོར་བྱས། ང་ཚོ་གི་པ་ཏྲ་ཧེ། པ་ཏྲ་ཧེ་ཡིན་སོང་ན་ད་ཁ་སང་སྔོན་ལ་འགོ་འཛུགས་དུས་ནས་ཁོ་གཉིས་ཀྱིས་འཁྲབ་པ་རེད་པ། བུ་མོ་གཉིས་ཀྱིས། ད་ཐེངས་ཀྱི་བརྩམས་བྱ་གསུམ་པ་དེ་ཡང་ང་ཚོ་བུ་གཉིས་ཡར་འཛུལ་ཕེབས་སོང་། ད་ཁོང་རྣམ་ཚོ་ཡིན་སོང་ན་པ་ཏྲ་ཧེ་ཁོང་རྣམ་ཚོ་མཉམ་པོ་ཡང་团队 ཅིག་བཟོས། ཀུང་སི་ཅིག་བཟོས། ནམ་ཞག་རྒྱུན་ལྡན་གྱི་ང་ཚོའི་དགོད་བྲོའི་གཏམ་གླེང་ཡིན་ནའི་འདྲ། ད་གང་ལྟར་དེ་འདྲའི་ ང་ཚོའི་གི་རིག་གནས་ཀྱི་ལས་ཀ་དེ་འདྲ་རེད། རེད་བ། དེ་འདྲ་ཚོ་ཡང་ཁོ་རང་ཚོ་དེ་གང་གི་ཀུང་སི་བཙུགས་བྱས་ཁོ་རང་ཚོ་མཉམ་ལས་བྱས། ནམ་ཞག་རྒྱུན་ལྡན་དུ་བ་ཤ་ཤང་ཡན་ཀྲུའུ་དང་ག་ས་ག་ཕྱིན་བྱས་དེ་འདྲ་རེད་ཤག་ཁྱེད་རང་ཚོ་ངོ་སྤྲོད་རོབ་ཙམ་ཞིག་གནང་དང་། ལགས་སོ་ལགས་སོ་ལགས། དོ་དགོང་ང་ཚོའི་གི་ཨ་ལས་བུ་གཉིས་ད་སྡིངས་ཆའི་སྒང་ཡ་གསར་པ་ཡོང་གི་ཡོད་རེད་བ། ལས་གཉེར་ལ་ངོ་སྤྲོད་ཞིག་གནང་རོགས་གནང་། ཐུགས་རྗེ་ཆེ། རྒན་ལགས་ལྷན་རྒྱས་དང་རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས། ད་ག་ནང་བཞིན་ཐད་གཏོང་ནང་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས། ལྷན་རྒྱས་དགོང་མོ་བདེ་ལེགས། ང་ན་གཞོན་གྱི་དགོད་བྲོའི་གཏམ་གླེང་འཁྲབ་སྟོན་པ་ཅིག་དང་། ཀྲུང་གོའི་མི་རིགས་དམངས་ཁྲོད་ཞབས་བྲོའི་དགེ་རྒན། ཨ་ནི་བོད་ལྗོངས་པ་ཏྲ་ཁའི་རིག་གནས་སྨྱན་སྦྱོར་ཚོང་དོན་ཚད་ཡོད་ཀུང་སིའི་གསར་གཏོད་པ། མིང་ལ་ཡེ་ཤེས་རྡོ་རྗེ་ཟེར་གྱི་ཡོད་ལགས། ཐུགས་རྗེ་གནང་། ངའི་མིང་ལ་དཔལ་འབྱོར་ཟེར་གྱི་ཡོད་ལགས། པ་ཏྲ་ཧེ་གི་ཡིན་ལགས། ཐུགས་རྗེ་ཆེ། ཨ་ནི་ངོ་སྤྲོད་ཚར། ཨ་ནི་ངོ་སྤྲོད། ངས་ངོ་སྤྲོད་བྱ། ཁྱེད་གཉིས་ངོ་སྤྲོད་ཅིག་བྱས་ཤོག་ད། མ་ད་ངོ་ཤེས་པ་དེ་ངོ་སྤྲོད་ཅིག་བྱས་ཤོག་མཉམ་པོ་ཡ། ལྷན་རྒྱས་ཁམས་བཟང་། ཨ་ནི་ང་ཡིན་ན་པ་ཏྲ་ཧེ་གི་འཁྲབ་སྟོན་པ་ཚེ་ལྷ་མོ་ཡིན། ད་ག་ནང་བཞིན་གྱི་ནམ་རྒྱུན་ཡང་ལེ་ཚན་གཙོ་སྐྱོང་དང་ད་ག་ནང་བཞིན་གཞས་བཏང་ཡ་དེ་འདྲས་ལ་ཡང་དགའ་པོ་ར་ཅིག་ཡོད་ལ། རྣམ་པ་ལྷན་རྒྱས་ཁམས་བཟང་། ང་ཡིན་ཟེར་ན་ཨ་ནི་པ་ཏྲ་ཧེ་གི་འཁྲབ་སྟོན་པ་ཕུན་ཚོགས་དབང་མོ་ཡིན། ད་ནམ་རྒྱུན་ནས་ཞའོ་ཞའོ་ཟེར་ཆུང་ཆུང་མང་ཆེ་ཆུང་ཆུང་ཟེར་གྱི་རེད་ལ། ཨ་ནི་ད་རེས་ཀྱི་ཐེངས་མ་གསུམ་པ་གང་ལྟར་30་ལོ་ལ་མང་ཚོགས་དང་རྒན་ལགས་ཁོང་རྣམ་ཚོའི་མཉེས་པོ་རྣམ་པ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། བཀའ་དྲིན་ཆེ། བཀའ་དྲིན་ཆེ་ལ། ཨ་ཞའོ་ཞའོ་ཟེར་དེ་ཁྱེད་ཚོའི་དོན་དུ་ག་ནས་སོ་སོ་ཆེ་ཤོས་སོང་ཙང་བྱས་མི་འགྲོ། ཁོ་ཚོས་ཞུས། ཐུགས་རྗེ་ཆེ། ཁོ་རང་ཚོའི་གི་བརྩམས་བྱ་ཡིན་ཟེར་ནས་དཔེ་མི་སྲིད་ཡག་པོ་འཁྲབ་གནང་སོང་། ཨ་ནི་རྒན་རིན་དབང་ལགས་གསུང་ཡས་ཡོང་ན་ལ། ཡག་པོ་འཁྲབ་པས། ཡག་པོ་འཁྲབ་པས། ཁྱེད་རང་ཚོ་ཡ་དེ་འཁྲབ་མི་གཅིག་གི་སྔོན་ལ་ཆ་བཞག་པ་ཡིན་ན་ཁོ་རའི་དགོས་ཡག་གི་ཅ་ལག་དེ་གང་ག་ཁྱེད་རང་ཚོའི་ཟུར་སྒང་ལ་འདུག་ཨ་ནི་དེ་བསམ་བློ་ཡག་པོ་ཞེ་དྲག་བཏང་ཤག་དཔེར་ན་བཟའ་ཚང་ལ་ཡ་སློབ་གསོ་རྒྱག་ཡ་མ་ངས་འདུག་བལྟས་དུས་ཙམ་པ་ཡ། ཨ་ཅེ་ཡོད་པས་མི་འགྲིག་མེད་པས་མི་འགྲིག་སུ་འཁྲབ་སོང་ཨ། གཞུག་གུ་དེ་མཇུག་སྡོམ་ཡག་པོ་ཞིག་བརྒྱབ་སོང་། དཔེ་ཡག་པོ་འཁྲབ་སོང་། ད་ཡག་རེད་ཡག་འགྲོ་གི། ད་བཤད་ཡག་ཟེར་མི་འདུག་ད་ག་རེ་བཤད་འོ་རེད། སྐྱོན་ནི་སྙིང་མི་འདུག་ང་ཚོ་ལས་ཡག་གི་འཁྲབ་པ་ཡིན། རེད་བ་རེད་བ་རྒན་ལགས། ཐུགས་རྗེ་ཐུགས་རྗེ། ལགས་སེ། ལགས་སེ་རྒན་ལགས་ཐུགས་རྗེ་གནང་། ཁྱེད་རང་ཚོའི་སེམས་ནང་ཡ་རྒན་ལགས་ཁོང་རྣམ་ཚོ་ཡ་བཀའ་འདྲི་ཞུ་ཡས་ཀྱི་དེ་འདྲ་ཡོད་ན། ཡོད། ཅིག་ད་ང་ཚོས་མཁྱེན་གསལ་ལྟར་རྒན་བློ་ལྡན་ལགས་ནི་ཁྲོམ་སྐྱོད་ཀྱི་གློག་བརྙན་གྱི་དེ་འདྲའི་མང་པོ་ཡོད་རེད་པ་ལ། བྱས་ཙང་ད་ང་ཚོ་པ་ཏྲ་ཧེ་གི་ད་རིག་གནས་སྨྱན་སྦྱོར་ཚད་ཡོད་ཀུང་སི་ལ་ཆ་བཞག་སོང་ན་དགོད་བྲོའི་གཏམ་གླེང་དང་གཙོ་སྐྱོང་དང་འདྲ་འདི་བྱེད་ཀྱི་ཡོད་རེད། ད་ལྟ་འཁྲབ་ཚན་ཐུང་འདི་འདྲའི་ག་རེ་ཟ། བརྙན་ཐུང་འདི་འདྲའི་པར་ལེན་བྱེད་ཀྱི་ཡོད་རེད་ལ། ད་ང་ཚོས་ག་ལེ་ད་འདི་འདྲའི་གི་ལྟད་མོ་འདི་འདྲའི་འཁྲབ་ཡག་གི་གོ་སྐབས་རག་ཡག་གི་རེ་སྨོན་ཡོད་ལ། ད་བྱས་ཙང་ཡིན་ནའི་ལས་ང་ཚོ་ད་གར་སྟེགས་སྒང་འཁྲབ་ཡག་འདི་དང་ཡང་གློག་བརྙན་ནང་ལ་འཁྲབ་ཡག་འདི་མ་འདྲ་ཞིག་འདུག་ཨང་། གལ་སྲིད་འོ་ད་ང་ཚོ་ལམ་ཁ་འདི་སྒང་ལ་ཕྱིན་པའི་བཟོ་འདྲ་བྱས་སོང་ན་ཆང་དགོས་ཆང་ར། ཕྱིན་པ་མ་རེད། ད་གོ་སྐབས་རག་ན། གོ་སྐབས་རག་ན་ཨ་ནི་ཚང་དགོས་པའི་ཆ་རྐྱེན་དང་སློབ་སྦྱོང་ར་འདི་ག་འདྲས་སེ་རེད་ཅིག་ཨོ་ག་ལ་འདི་ཡིན། འདི་བྱས་ན་ཀྱང་། འདི་ག་ས་ང་རང་ཚོ་འདི་ག་ས་དེ་ག་ཡ་ད་དགོད་བྲོའི་གཏམ་གླེང་འཁྲབ་ན། ཡང་ག་ས་ན་དགོད་བྲོའི་གཏམ་བརྗོད་འཁྲབ་ན་འགོ་ར་མཚམས་མཚམས། འདི་དང་ག་ས་ན་ང་རང་ཚོའི་གློག་བརྙན་དང་བརྙན་འཕྲིན་བར་ཡ་ག་ས་ད་ཁོ་འཁྲབ་སྟངས་ག་ནས་དེ་ཁྱད་དེ་ཞེ་དྲག་ཡོད་རེད། ད་དཔེ་ཆ་ན་འདི་ག་ས་ང་རང་ཚོ་དགོད་བྲོའི་གཏམ་གླེང་ཤོད་པ་ན་ད་ག་རེ་རྒྱ་སྐད་ནས་བཤད་པ་ན། 说学逗唱，甚至你们在跳，是吧？ རེད། 就有一种这个跟观众一种产生一种ག་ས་ན་འདི་ཅི་བོ་རོ་ག་ས་互动。ད་འདི་ག་ས་ན་འདི་བརྙན་འཕྲིན་དང་གློག་བརྙན་ས་དེ་འཁྲབ་དུས་ས་ནས་ད་འདི་ག་ས་འདི་རེད་པ། 相对ག་ས་ན་ད་ཁོ་དེ་依赖ག་ན镜头，镜头语言。ད་ཡང་དེ་ཡང་གཏམ་བརྗོད་དང་ཡང་འགྲིག་གི་མ་རེད་དེ། གཏམ་བརྗོད་ཡིན་པ་ནི་ཡང་ག་རེ་ཟེར་ན་དེང་དུས་新剧系སྒང་ལ་ཡང་མི་སྟོང་ཕྲག་གཅིག་ཙམ་འདྲ་སྟོང་ཕྲག་གཅིག་སྟོང་ཕྲག་གཉིས་གསུམ་འཁྲབ་དུས་ཙམ་ནས་ཡང་ཁོ་ག་རེ་ཟེར་ན་བརྙན་འཕྲིན་གློག་བརྙན་དང་གློག་བརྙན་བརྙན་འཕྲིན་དང་མི་འདྲ་བའི་ག་རེ་ཟེར་ན་ཡང་ཁོ་ཏོག་ཙམ་ཆེ་རུ་བཏང་དགོས་རེད། 放大བྱེད་དགོས་རེད་བ། སུ་འཁྲབ་རྩལ་ག་ནས་ད་ག་རེ་ཟེར་ན་ནི་电影的电视是呢，这完全是一种靠自然的演技。是吧？非常认真、自然生活，达到这样一个，然后呢，塑造人物形象。རྒྱ་སྐད་ནས་བཤད་ཡོད་ན། འོ་དེ་ག་ས་ན་ང་རང་ཚོའི་གློག་བརྙན་དང་ང་རང་ཚོའི་དེ་དགོད་བྲོའི་གཏམ་གླེང་དང་འོ་དེ་འདྲས་དང་མི་འདྲ་གི་ཨ་ནི་གི་བེའོ་ཡིན་དེ་ཡོད་རེད། ད་འདི་ག་ས་ན་ད་ང་ཚོ་དེ་སྔོན་ལ་ང་ཚོ་དེ་འདྲས་སྔོན་མ་སྔོན་ལ་གཏམ་བརྗོད་འཁྲབ་དང་པོ་དང་པོ་སྔ་པོ་རེད་བ། དུས་ཙམ་ན་གློག་བརྙན་དང་ག་ས་བརྙན་འཕྲིན་སོགས་ཉུང་ཉུང་རེད་བ། བྱས་ཙང་ང་ཚོའི་ག་ས་འཁྲབ་པ་འགྲོ་དུས་ཙམ་ནས་ཡང་ང་ཚོས། ག་རེ་ཟེར་ཐལ་རུ་ངལ་གསོ་རོགས་ཤིག་དེ་ཤུགས་ཆེ་ར་བས་གསོ་རོགས་ཤིག་ བྱས་ཙང་ག་ལེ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 ་བྱས་ཨ་ནི་ཁོ་ཆུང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 ་དང་ཁོ་དང་འཚོ་བའི་ནང་གི་མི་དངོས་པོ་ནང་བཞིན་འཁྲབ་དགོས་འདུག་ཨ། ད་ང་ཚོ་དེ་ཟེར་ནམ་རྒྱུན་ནས་ག་ཟེར་ན་从生活中来到生活中去། ད་འཚོ་བའི་ནང་ཡོང་དུས་ཙམ་མི་ལ་ཡག་ལས་སླ་པོ་ཞིག་རག་རེད་པ། ད་འཚོ་བའི་ནང་འགྲོ་དུས་ང་སྡིངས་ཆའི་སྒང་སླེབས་ཀྱི་ཡོད་ནའི་ཡང་མིན་ན་ང་ག་ཚོད་པར་ཆས་མདུན་སླེབས་ཚུར་ནས་ད་ང་འཁྲབ་ཀྱི་ཡོད་ཨ་བསམ་བསམ་དེ་ཁེབས་ད་ག་ད་ཁོ་ར་འཁྲབ་ཡ་དེ་གནས་ཚུལ་དོན་ཚར་རེད། འདི་ག་རེ་ཟེར་ན་ཨ་ནི་འདི་འདྲས་ག་རེ་རང་བཞིན་དང་འཚོ་བའི་ནང་འདི་འདྲས་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་ག་རེ་ཟེར་ན་ཤེས་དགོས་བྱུང་ན་ཡང་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་འདི་ཡང་ག་རེ་ཟེར་ན་དངོས་གནས་བྱས་ན་འཚོ་བ་ནང་ཟེར་ན་འཚོ་བ་ནང་མི་འཁྲབ་ཟེར་དུས་ལས་སླ་པོའི་བཟོ་འདྲ་ཆོག་རེད་པ། དངོས་གནས་འདི་འཁྲབ་པར་འགྲོ་དུས་ཙམ་ནས་དངོས་གནས་དཀའ་ལས་ཁག་པོ་ཞེ་དྲག་རེད། བྱས་ཙང་འདི་ག་རེ་ཟེར་ན་ཁོ་ད་ག་ས་རང་བཞིན་བསྟན་པ་འཚོ་བ་རེད་ག་ས་ད་ལྟར་འདྲ་བ་མངོན་སུམ་འཛེམ་མེད་འོ་འདི་འཁྲབ་དགོས་འདུག་ང་། བྱས་ཙང་འོ་འདིའི་ག་ས་བར་དུ་ལ་ཁྱད་པར་འདི་རེད་ཤག་ལགས་སེ། ལགས་སེ། ངས་ལན་གསལ་པོ་བྱུང་སོང་ངས། ཨོ་ལགས་སོ། བྱུང་བྱུང་ཞིག་ལ་ཐུགས་རྗེ་ཆེ། ལགས་ལགས། བུ་གྲོངས་ཤག་ཨོ་དེ་འདྲ་ས་ད་ལྟ་ཁྱེད་རང་ཚོའི་ཁྱད་ཆོས་གསུང་ཡ་ཅིག་ཡོད་རེད་པ། ད་舞台剧དང་影视剧གི་མི་སླེབས་མི་90%བརྒལ་བློ་བསྟན་ལགས་ཀྱིས་གསུངས་སོང་། འདིའི་སྒང་ལ་ད་ང་རས་ལས་བསམ་བློ་འཁོར་བ་དེ་ཁྱེད་རང་ཚོ་གཅིག་ཞུ་གི་ཡིན། ལགས་སོ། ལགས་སོ། ཨོ་འདུག་ཟེར་ཤག 舞台剧དང་影视剧ཟེར་ཁྱད་པར་ཅིག་ག་རེ་རེད་ཟེར་ན། 舞台剧གི་情感ཅིག་ཡོད་རེད་པ། 是连续的། ང་ཚོ་ད་ག་རང་འཁྲབ་དགོས་རེད་པ། མགོ་ནས་མཇུག་བར་དུ་སྐར་མ་ཁ་ཤས་ཅིག་ནང་ལོགས་ལ་ཡ་སྒྲུང་ཅིག་ཆ་ཚང་འཁྲབ་ཚར་དགོས་རེད་པ། ད་影视剧ནང་ག་རེ་ཁོ་碎片化རེད། རེད་པ། ང་ད་ལྟ་剪接艺术ག་རེ་ཟེར་ང་ཡོད་རེད་པ། ང་ད་ལྟ་ང་镜头འདི་ནས་བྱེད་དུས་ངས་སྐད་ཆ་བཤད་དུས་ང་ངུ་ཡ་ཡིན་ནའི་རེད། ག་རེ་ཡིན་ནའི་རེད། ཐེངས་མ་གཅིག་ནང་ལ་འཁྲབ་མ་ཐུབ་ནའི་གལ་མ་རེད། ཁོ་ཡང་བསྐྱར་ལས་ཡང་བསྐྱར་ཡང་བསྐྱར་ལས་ཡང་བསྐྱར་བྱས་ཡོད་རེད་པ། ང་ད་ལྟ་མིག་ཆུ་ཤོར་ཡ། ང་ད་ལྟ་སེམས་སྡུག་ཡ་གི་འདི་གི་གཤིས་ཅིག་ཡིན་པ་ཆ་བཞག་པ་ཡིན་ན། ང་ད་ལྟ་མིག་ཆུ་ཤོར་མ་ཐུབ་ནའི་ཐེངས་མ་གཅིག་ཐེངས་མ་གཉིས་ཐེངས་མ་གསུམ་སུ་ཡོང་། དེ་ནས་ངའི་སྟོད་ཤོར་རང་ཡིན་ན་ཡང་ཅིག་ཕྱིས་བསྡད་ཤག་དེ་ནས་ཕར་རང་ལ་པར་རྒྱབ་དུས་འོ་ཡ་རང་གིས་ལབ། མཚམས་མཚམས་རང་གིས་ང་དང་སྐད་བཤད་དུས་ངའི་ཕྱིར་ཡིན་གཅིག་མིན་གཅིག་བྱས་ན་ང་ཡང་སྟོད་ཧ་ཅིག་ངའི་སྟོད་ཤོར་ཡོད་ཀྱི་མ་རེད། མ་རེད་པས། རེད། འདི་舞台剧དང་影视剧གི་ཁྱད་པར་དེ་བྱས་ཙང་ཁོ་དེ་རེད། 情感དེ་ཡོད་རེད་པ། དེ་རེད་སྟོན་ད། 所以ཁོ་གྲ་སྒྲིག་བྱེད་དུས་ཙམ་པ་ཡང་རྦད་དེ་ལོགས་ཀ་རེད། ད་དངོས་གནས་བྱས་མི་འཁྲབ་སྟངས་ནས་བཤད་པ་ཡིན་ན་舞台剧ཟེར་ག་རུ་ག་འཁྲབ་ཁག་ཡོད་རེད། ཁོའི་情感རྦད་དེ་ལེན། རྦད་དེ་ཁོ་ར་贯穿བྱས་འགྲོ་དགོས་རེད་པ། ཨོ། ཨ་ནི་影视剧ནང་ལ་ཡང་འདྲ་མ་རེད། ཁོ་གཏུབ་བྱས་རེད་པ། གང་ག་剪辑བྱེད་དགོས་མ་རེད་པས། རེད་པ། རེད་རེད། ཨོ་དེ་故事ཅིག་ཕིན་ཏེ་བྱས་ནས་འགྲིག་རེད། ཕིན་ཏེ་བྱས་ནས་ཡང་剪辑师གིས་剪སྟངས་ཀྱི་ལས་ཁྱད་པར་ཞེ་པོ་འགྲོ་གི་རེད་པ། རེད། དེ་ནས་རྒན་བློ་བསྟན་ལགས་ཀྱིས་གསུངས་པ་བྱས་བྱས་影视剧ཟེར་དེ་夸张། 舞台གི表演夸张བྱེད་དགོས་རེད། ག་རེ་ཟེར་ན་ང་ཚོ་དེ་ནས་འདི་བར་དུ་ཐག་རིང་པོ་ག་ཚོད་འདུག་རེད། ངའི་མིག་ཡག་པོ་བྱས་མཐོང་གི་མི་འདུག་ཨ། ངས་ཁྱེད་ཚོའི་སྣ་ཁུང་ཙོག་ཙོག་ཡིན་ན་ལི་ལི་ཡིན་ན་དེ་ནས་གསལ་པོ་འདྲ་མཐོང་གི་མི་འདུག་འོ་དེ་ནང་བཞིན་རེད། 距离感ཡོད་ར། 舞台ཟེར་དེ་影视剧ག་རེ་པར་གདོང་ཁྲིད་ནས་རྒྱག་དགོས་རེད་པ། 所以所有个表演不能夸张，越自然越好，越生活越好。འོ་འདི་རེད། ལགས་སོ་ལགས་སོ། འོ་ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་རྒན་ལགས། ལགས་སོ་རྒན་ལགས། རྒན་རང་དབང་ལགས་ཀྱིས་ཁོ་རང་ཚོ་འདི་影视剧འཁྲབ་ཐུབ་འདུག་གས་ཅིག་བལྟས་ན་ཡོང་གི་འདུག་གས་མི་རེ་ཅན། འཁྲབ་ཐུབ་ཀྱི་རེད། འཁྲབ་ཐུབ་ཀྱི་རེད། ཨ་མ་ཡོད་མ་རེད། ཁོ་སྡིངས་ཆའི་སྒང་ང་ཚོ་ཡང་དོགས་པ་ཞིག་བཏང་ག་རེད། ཁོ་སྡིངས་ཆའི་སྒང་དང་影视སྒང་ལ་ཡང་区别ཞེ་དྲག་ཡོད་རེད། སྡིངས་ཆའི་སྒང་ལ放大རེད། གློག་བརྙན་སྒང་ལ་缩减བཏང་རེད། ལགས་སོ་རྒན་ལགས། ང་摄影师བྱས། འཁྲབ་མ་ཐུབ་ཡོད་མ་རེད། ང་ཚོ་小小ཅིག་འཁྲབ་བཅུག་དང་། ཅིག་ཧྲི་ལན་བྱས་ཇོ་ཅིག་འཁྲབ་བཅུག་པས་ན། ཨ་ལས་བརྙན་དེ་ཅིག་བཟོས། ལགས་སོ། ངས་དུས་སང་དབྱར་ཁ་སྐྱེལ་དང་། མ་རེད། 男主角山鸡ལགས་བྱས། 男主角山鸡ལགས་བྱས། 女主角འདི་དང་小小的。 ཁམས་པའི་སོང་འདུག་ག་མི་ང་གཉིས། ཁོ་ཚོས་ཞུས་ཐུགས་རྗེ་ཐུགས་རྗེ་གནང་། ཁྱེད་རང་ཚོས་ཀྱི་དེ་ནས་མ་ང་ཚོའི་གི་ས་ཡུལ་དངོས་ལ་ཕེབས་པའི་གཟིགས་མོ་ལྷན་རྒྱས་དང་ཐད་གཏོང་ནང་བཞུགས་པའི་གྲོགས་པོ་རྒྱ་ཆེ་ལ་གསུང་མཁན་དེ་འདྲ་ཡོད་ན། ང་ཡིན་པས། ཁྱེད་ཚོ་རེད། ང་ཡིན་པས། རྣམ་ལྷན་རྒྱས་ཐུགས་རྗེ་གནང་། ཐུགས་རྗེ་ཐུགས་རྗེ། ཐུགས་རྗེ་ཐུགས་རྗེ། ཐུགས་རྗེ་གནང་། ད་ཨེ་འདྲ་ཡིན་ལ་ག་འདྲ་སོགས་རེད། སྡིངས་ཆ་དེ་འདྲའི་ཅིག་ག་སླེབས་དུས་དེ་ལ་ཁོང་རྣམ་ཚོས་ཀྱི་དངོས་གནས་གདེང་འཇོག་ཐོབ་ཡ་དེ་ལ། ད་ངས་ཡུལ་ཤེས་མེད་ད་ལ། དཀའ་ལས་ཞེ་པོ་བྱུང་ལ། དཀའ་ལས་ཞེ་པོ་བརྒྱབ་ཡིན། ཨ་ནི་རྣམ་ལྷན་རྒྱས་ཀྱིས་པ་ཏྲ་ཧེ་ཟེར་ཡ་དེ་ཅིག་ངེས་པ་ཅིག་གནང་རོགས་ལ། རེད་རེད། ང་ཚོས་ཀྱི་ཁྱེད་རང་ཚོས་ང་ཚོའི་རེ་བ་བཅོལ་བ་དེ་ང་ཚོས་ཀྱི་ཆུད་ཟོས་བཏང་སྲིད་མ་རེད་ལ། ང་ཚོས་ད་ལྟའི་དེ་ལས་ལྷག་པའི་གྲུབ་འབྲས་ཤིག་གཏོད་ཐུབ་བྱེད་ཀྱི་ལ། བྱས་ཙང་པ་ཏྲ་ཧེ་ལ་རྒྱབ་སྐྱོར་གང་མང་མང་གནང་རོགས། ཐུགས་རྗེ་གནང་། ཐུགས་རྗེ་ཐུགས་རྗེ། ཐུགས་རྗེ་གནང་ཐུགས་རྗེ། ཐུགས་རྗེ་གནང་། ཁྱེད་རང་ཚོའི་གི་འདི་གྲ་འདུས་འདི་ཡག་པོ་ཆགས་པ། ལགས། འདི་འདྲ་ཞུས་དུས་ཙམ་པ་ང་རྒྱལ་འདུག་ཨ། སེམས་ཤུགས་འདུག་ཨ། ཐུགས་རྗེ་གནང་ཐུགས་རྗེ། དེ་དུས་དེ་རྩིས་ཀྱི་སོ་སོའི་སེམས་ནང་ཡང་ལས་ཀ་འདི་བབ་མཐའ་འཁྱོལ་བ་བྱེད་ཡག་གི་བསམ་བློ་ཡོད་རེད། རེད། འདི་ནས་ང་ཚོ་མཉམ་དུ་དཀའ་ལས་རྒྱབ་མཁན་འདི་ང་ལྟོས་དང་ཚེ་འདི་གི་ངོས་ནས་བྱས་ད་མི་བཅུ་ཤོར་སོང་། ཚེ་ལྷ་མོ། ཚེ་ལྷ་མོའི་ངོས་ནས་ཆ་བཞག་མི་བཅུ་ཤོར་སོང་ཨ།